རྒྱ་ནག་གཞུང་གིས་གྲྭ་རིན་ཆེན་ཚུལ་ཁྲིམས་ལགས་འཛིན་བཟུང་བཙོན་འཇུག་བྱས་འདུག། བལ་ཡུལ་དང་འབྲུག་གི་ས་མཚམས་སུ་དཀའ་རྙོག་དེ་རྒྱ་གར་གྱིས་བཟོ་གི་ཡོད་པ་རྒྱ་ནག་གིས་སྐྱོན་བརྗོད་བྱས་འདུག། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་སེར་ཚོས་ཆོས་ལུགས་ལས་དོན་སྤེལ་ཕྱོགས་ཐད་དམ་དྲག་བྱེད་རྒྱུ་ཡི་སྒྲིག་གཞི་འདོན་སྤེལ་བྱས་འདུག། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་10པའི་ཚེས་13དང་། ཕྱི་ལོ་2020ལོ་ཡི་ཕྱི་ཟླ་11ཚེས་28རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། མདོ་སྨད་རྔ་བ་སྣང་ཞིག་དགོན་པ་ཡི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ནས་བཟུང་ད་བར་གར་སོང་ཆ་མེད་དུ་གྱུར་ཡོད་འདུག། མདོ་སྨད་རྔ་བ་རྫོང་སྣང་ཞིག་དགོན་པ་ཡི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2019ལོ་ཡི་ཕྱི་ཟླ་8པའི་ཚེས་1ཉིན་རྔ་བ་རྫོང་གི་སྐོར་མདོ་ས་གནས་སུ་ཁོང་གི་རོགས་པ་གྲྭ་བ་གཞན་གཉིས་དང་ལྷན་རྔ་བ་རྫོང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་ཅིང་། གྲྭ་བ་གཞན་དེ་ནི་ཉིན་ཤས་ཀྱི་རྗེས་སུ་གློད་གྲོལ་བཏང་ཡོད་ན་ཡང་། རིན་ཆེན་ཚུལ་ཁྲིམས་ལགས་བོད་དོན་ཆབ་སྲིད་ལ་འབྲེལ་བ་ཡོད་ཚུལ་བཤད་དེ། སྐབས་རེ་འབྲེལ་ཡོད་ཚོས་རྒྱ་ནག་ཉེན་རྟོག་པས་རྔ་བ་ཁུལ་འབར་ཁམས་རྫོང་དུ་བཀག་ཉར་བྱས་ཡོད་པ་བརྗོད་ཀྱི་ཡོད་པ་དང་། ཡང་ཁག་ཅིག་ནི་ཁྲེན་ཏུའུ་དུ་ཡོད་པ་དང་རྔ་བ་རྫོང་ཐོག་ཏུ་ཡོད་པ་འདྲ་བོ་འགྲེལ་བརྗོད་བྱེད་ཀྱི་ཡོད་པར་བརྟེན། ངེས་གཏན་མེད་པ་ཤ་སྟག་བཤད་བསྡད་པ་ལས། དོན་གྱིས་ཁོང་གང་དུ་ཡོད་པ་དང་གནས་སྟངས་ཇི་འདྲ་ཞིག་ཆགས་ཡོད་པ་ཁ་གསལ་མེད་པར་གྱུར་ཡོད་པ་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། སྣང་ཞིག་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ཕྱི་ལོ་2018ལོ་ལ་ཡང་ཁོང་གི་སྤུན་མཆེད་ཚེ་རིང་ནོར་བུ་ལགས་དང་ལྷན་དུ་འཛིན་བཟུང་ཐེངས་མ་གཉིས་བྱས་ཡོད་ཅིང་། འདི་ནི་ཁོང་གིས་ཕྱི་ཕྱོགས་སུ་བོད་མི་ཁག་ཅིག་དང་ལྷན་དུ་བོད་དོན་གླེང་སློང་བྱས་ཡོད་ལུགས་སྐད་འཕྲིན་ལ་ཞིབ་བཤེར་བྱས་པའི་བརྒྱུད་ཤེས་རྟོགས་བྱུང་བ་རྒྱ་ནག་ཉེན་རྟོག་པའི་འགྲེལ་བརྗོད་དང་བསྟུན། ཁོང་གིས་སྐད་འཕྲིན་བེད་སྤྱོད་གཏོང་མི་ཆོག་པའི་བཟོས་འདུག་པ་མ་ཟད། ཕྱི་ལོ་2019ལོར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ཉིན་ཁོང་གིས་ཁ་པར་ལམ་ནས་ཕྱི་ཕྱོགས་ཀྱི་གྲོགས་པོ་ཞིག་དང་ལྷན་དུ་ཆུ་ཚོད་2ལྷག་རིང་ཁ་བརྡ་བྱས་པ་ཆ་ཚང་རྒྱ་ནག་གཞུང་གི་སྒྲ་འཇུག་གི་གནས་ཚུལ་ཐོན་ཡོད་པ་དང་སྦྲགས། ཁ་པར་བརྒྱུད་ནས་ཕྱི་རྒྱལ་གྱི་དཔེ་ཆ་མང་པོ་ཞིག་ཁོང་གིས་གང་སར་འགྲེམས་སྤེལ་གྱི་ཉེས་འཛུགས་དང་། ཆེད་ལྟ་བ་ཞེས་པའི་ཁོང་སྒེར་གྱི་རྩོམ་རིག་དྲ་རྒྱ་དེ་བཞིན་རྒྱ་ནག་གཞུང་གིས་སྒོ་བརྒྱབ་ཡོད་པའི་ཁར། དེ་སྔོན་ཁོང་གིས་སྐྱེས་མཚན་རྒྱབ་ཏུ་རྒྱ་གར་ནང་སློབ་སྦྱོང་བྱེད་བཞིན་པ་ཁོང་རང་གི་གཅུང་མོ་ཀུན་བཟང་སྒྲོལ་མ་ལགས་ཤེས་ཡོན་དང་འབྲེལ་བའི་ཚོགས་འདུ་ཁག་ལ་སོང་བའི་འདྲ་པར་ཁག་ཅིག་བཞག་ཡོད་པ་ནི། བོད་དོན་ཆབ་སྲིད་དང་འབྲེལ་བ་ཡོད་པར་ཉེས་འཛུགས་བྱས་འདུག་པ་དང་། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་ནི་གཡུང་དྲུང་བོན་གྱི་གདན་ས་ཆེན་པོ་སྣང་ཞིག་དགོན་པ་ཡི་དགེ་འདུན་པ་ཀུན་སྤྱོད་ལེགས་ལ་སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཡོད་པ་ན་གཞོན་ཤེས་ཡོན་ཅན་ཞིག་ཡིན་པ་འབྲེལ་ཡོད་མི་སྣ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་ལ། དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་འཛིན་བཟུང་གིས་ལོ་གཅིག་དང་ཟླ་བ་8ཙམ་འགྲོ་གི་ཡོད་ན་ཡང་། ཕྱི་ལོ་2020ལོ་ཡི་ཟླ་བ་3པའི་ཚེས་23ཉིན་རྒྱ་ནག་གཞུང་གིས་བརྡ་ཐོ་ཞིག་བཏང་བའི་ནང་། རིན་ཆེན་ཚུལ་ཁྲིམས་ལགས་རྒྱ་ནག་གི་ཁྲིམས་སྲོལ་ཨང་124དང་འགལ་ཏེ་རྒྱལ་ཁབ་ལ་ངོ་ལོག་ཡིན་ལུགས་བྲིས་ཡོད་པ་ཙམ་ལས། ཁོང་ད་ལྟ་གང་དུ་ཡོད་པ་དང་གནས་སྟངས་ཇི་འདྲ་ཞིག་ཆགས་ཡོད་མེད་སོགས་ཀྱི་ཐད་གནས་ཚུལ་ཁ་གསལ་མེད་པ་རེད་འདུག། བལ་ཡུལ་དང་འབྲུག་གི་ས་མཚམས་སུ་དཀའ་རྙོག་དེ་རྒྱ་གར་གྱིས་བཟོ་གི་ཡོད་པ་རྒྱ་ནག་གིས་སྐྱོན་བརྗོད་བྱས་འདུག། ཉེ་ཆར་རྒྱ་ནག་གི་གོ་ལའི་གསར་སྤེལ་ཁང་གི་རྩོམ་སྒྲིག་པས་དཔྱད་རྩོམ་ཞིག་སྤེལ་བའི་ནང་། རྒྱ་ནག་དང་བལ་ཡུལ་ས་མཚམས་དང་རྒྱ་ནག་དང་འབྲུག་གི་ས་མཚམས་སུ་རྒྱ་ནག་གིས་བཙན་འཛུལ་བྱས་ལུགས་ཀྱི་བདེན་པ་མེད་པའི་གནས་ཚུལ་ཁྱབ་སྤེལ་བྱེད་ཀྱི་ཡོད་པ་འདི་ནི་ཆེད་ལས་པས་བརྗོད་ན། རྒྱ་གར་ཆབ་སྲིད་པས་བཟོས་པ་ཞིག་ཡིན་པ་རྒྱ་གར་ལ་སྐྱོན་བརྗོད་བྱས་འདུག། འོན་ཀྱང་དེའི་ཐད་རྒྱ་གར་གྱི་དམག་སྤྱི་ཟུར་པ་དུ་རབ་ཀ་ཀྲོ་ཆི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་གར་གྱི་ངོས་ནས་དཀྲོག་གཏམ་རིགས་སྤེལ་དགོས་དོན་གང་ཡང་མེད། རྒྱ་ནག་ཕྱོགས་ནས་བལ་ཡུལ་གྱི་ས་མཚམས་ཕྱོགས་སུ་བཙན་འཛུལ་བྱས་པ་འདི་ནི་རྒྱ་གར་གྱི་མི་མང་གིས་ཤེས་ཀྱི་མེད་པར། འདི་ནི་བལ་ཡུལ་མི་མང་གིས་འགྲེལ་བརྗོད་བྱས་པ་ཞིག་རེད། རྒྱ་ནག་གིས་བལ་ཡུལ་གྱི་ས་མཚམས་ས་ཐིག་ཀ་བ་བསྐོར་ཏེ་ཀི་ལོ་མི་ཊར་1ལྷག་བཙན་འཛུལ་བྱས་ཡོད་པ་རེད། འདི་ནི་དངོས་བདེན་ཡིན་པ་ལས་དཀྲོག་གཏམ་སྤེལ་བའི་གནས་ཚུལ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། ཡང་གནས་ཚུལ་དེའི་ཐད་བལ་ཡུལ་གྱི་ས་གཤིས་ལྟ་བཤལ་ལྷན་ཁང་གི་འགན་འཛིན་ཟུར་པ་དང་ས་ཁམས་ཚན་རིག་པ་སྐུ་ཞབས་བུ་དྷི་ནཱ་རན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་དང་བལ་ཡུལ་གཞུང་གཉིས་ཀྱིས་བལ་ཡུལ་གྱི་ས་མཚམས་སུ་རྒྱ་ནག་གི་དབང་སྒྱུར་མེད་པ་བརྗོད་ཀྱི་ཡོད། འོན་ཀྱང་བལ་ཡུལ་གྱི་ཕྱོགས་འགལ་ཚོགས་པ་ཡིས་རྒྱ་ནག་གིས་བལ་ཡུལ་གྱི་ས་མཚམས་སུ་དབང་སྒྱུར་བྱས་ཡོད་པ་སྐྱོན་བརྗོད་བྱེད་ཀྱི་ཡོད། འོན་ཀྱང་དོན་དངོས་ཐོག་རྒྱ་ནག་གཞུང་གིས་བལ་ཡུལ་གྱི་ས་གཞི་བཙན་བཟུང་བྱས་ཡོད་མེད་ཐད་ད་ལྟ་ཁ་གསལ་མེད་སྟབས་ཞིབ་འཇུག་ངེས་པར་དུ་བྱེད་དགོས་པ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་སེར་ཚོས་ཆོས་ལུགས་ལས་དོན་སྤེལ་ཕྱོགས་ཐད་དམ་དྲག་བྱེད་རྒྱུ་ཡི་སྒྲིག་གཞི་ཞིག་འདོན་སྤེལ་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་ནང་ཕྱི་རྒྱལ་གྱི་མི་སེར་ཚོས་ཆོས་ལུགས་ཀྱི་ལས་དོན་སྤེལ་བཞིན་པའི་ཐད་དམ་དྲག་བྱེད་རྒྱུ་ཡི་སྒྲིག་གཞིའི་ཟིན་བྲིས་ཤིག་ཕྱི་ལོ་2020ལོ་ཡི་ཕྱི་ཟླ་11པའི་ཚེས་18ཉིན་འདོན་སྤེལ་བྱས་ཡོད་ཅིང་། དེའི་ནང་རྒྱ་ནག་ནང་དུ་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁག་གིས་ཆོས་ལུགས་དང་འབྲེལ་བའི་ཚོགས་འདུ་སོགས་བསྡུ་སྐོང་མི་ཆོག་པ་དང་། ཕྱི་རྒྱལ་བ་ཚོས་ཆོས་ཕྱོགས་ཀྱི་ལས་དོན་སྤེལ་བ་ཁག་ལ་རྒྱ་ནག་གཞུང་གི་ཆོག་མཆན་དགོས་པའི་དགོས་འདུན་ཁ་གསལ་བཏོན་ཡོད་པ་དང་། སྒྲིག་གཞིའི་ཟིན་བྲིས་དེ་ལག་བསྟར་བྱས་ཚེ། རྒྱ་ནག་ནང་དུ་ཆོས་ལུགས་ཀྱི་ཐོག་ནས་རང་དབང་གི་བསམ་བློ་དང་ལྟ་གྲུབ་ཁྱབ་གདལ་གྱི་ལམ་ལུགས་ཁག་ལ་སྟངས་འཛིན་དང་དོ་དམ་བྱེད་རྒྱུའི་ཆེད་དམིགས་ཡུལ་འཛིན་ཡོད་པ་གནད་དོན་དབྱེ་ཞིབ་པ་དང་བརྒྱུད་ལམ་ཁག་གིས་འགྲེལ་བརྗོད་བྱེད་བཞིན་ཡོད་འདུག། རྒྱ་ནག་གི་ཁྲིམས་ལུགས་དབང་འཛིན་ལས་ཁུངས་ཀྱིས་འདོན་སྤེལ་བྱས་པའི་སྒྲིག་གཞི་ཟིན་བྲིས་འདིར་ལེའུ་ལྔ་དང་སྒྲིག་གཞི་དོན་ཚན་40ཡོད་པ་དེའི་ནང་། གལ་ཏེ་རྒྱ་ནག་ནང་ཕྱི་རྒྱལ་གྱི་མི་སེར་ཞིག་གིས་ཆོས་ལུགས་ཀྱི་ཚོགས་འདུ་རིགས་བསྡུ་སྐོང་བྱ་དགོས་བྱུང་ཚེ། ས་གནས་རྫོང་དང་ཞིང་ཆེན་རིམ་པ་སོགས་ནས་ཆོག་མཆན་ཞུ་དགོས་པ་དང་། དགོན་པ་དང་མཆོད་ཁང་ཁག་ནས་འདུ་འཛོམས་དང་ཆོས་ཕྱོགས་ཀྱི་ལས་དོན་གང་འདྲ་ཞིག་སྤེལ་རུང་འབྲེལ་ཡོད་སྡེ་ཚན་ལ་སྔོན་ཚུད་ནས་ཁ་གསལ་བཟོ་དགོས་ཤིང་། རྒྱ་ནག་གཞུང་གིས་ཤེས་རྟོགས་དགོས་པའི་ཆ་རྐྱེན་བཏོན་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དབང་ཆ་བཟུང་རྗེས་བོད་བརྒྱུད་ནང་བསྟན་ཆོས་ལུགས་དང་ཤིན་ཅང་ཡུ་གུར་ཁ་ཆེ་སོགས་གྲངས་ཉུང་མི་རིགས་ཀྱི་ཆོས་དད་རྒྱ་ནག་དམར་ཤོག་གི་ངོ་བོ་ཅན་དུ་བསྒྱུར་དགོས་པ་བརྗོད་ཡོད་ཅིང་། བོད་ནང་ཆ་མཚོན་ན་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱེད་རྒྱུར་གཞུང་གི་ཆོག་མཆན་དགོས་ཀྱི་ཡོད་པ་དང་། དགོན་པའི་ནང་འགྲོ་འདུག་སྤྱོད་གསུམ་ཐོག་དེ་སྔ་དང་མི་འདྲ་བའི་དོ་དམ་ནན་པོ་བྱེད་ཀྱི་ཡོད་འདུག། དེ་དང་ཕྱོགས་མཚུངས་ཡེ་ཤུ་ཡི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་བ་རྣམས་སྡུག་སྦྱོང་མྱོང་བཞིན་པའི་མི་རིགས་ཤིག་ཡིན་པ་གསུངས་ཡོད་པ་དང་། འདི་ནི་ཡེ་ཤུ་ཡི་བླ་ཆེན་མཆོག་གིས་གླེང་སློང་གནང་བ་ཐེངས་དང་པོ་ཡིན་འདུག། རྒྱ་གར་དུ་ཡོད་པའི་འབྲུག་གཞུང་ཚབ་ཆེན་མོ་ཡིས་རྒྱ་ནག་གིས་འབྲུག་ཡུལ་གྱི་ས་ཁུལ་ནང་ཧམ་འཛུལ་བྱས་ཏེ་གྲོང་གསེབ་ཞིག་གསར་རྒྱག་བྱས་ཡོད་པར་ཁས་ལེན་མི་བྱེད་པ་ནི་ཕྱི་ལོ་1950ལོར་རྒྱ་ནག་གིས་བོད་ཀྱི་ཆབ་མདོ་ས་ཁུལ་དུ་བཙན་འཛུལ་བྱས་རྗེས། བོད་གཞུང་གིས་བདུན་ཕྲག་གསུམ་ཙམ་རིང་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ཡོངས་གྲགས་གནང་མེད་པའི་གནས་ཚུལ་འདི་དྲན་སྐུལ་བྱས་པ་ལྟ་བུ་ཞིག་ཡིན་པ་བོད་གནས་ཉམས་ཞིབ་པ་Cloud RB ལགས་ཀྱིས་འགྲེལ་བརྗོད་བྱས་འདུག། གནས་ཚུལ་རྒྱས་པ་གཤམ་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་རྒྱ་གར་གྱི་NDTVགསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཕྱི་ལོ་2017ལོར་རྒྱ་གར་དང་རྒྱ་ནག་གཉིས་བར་གདོང་ཐུག་བྱུང་ས་རྡོག་ལམ་ནས་རྒྱང་ཐག་ཀི་ལོ་མི་ཊར་9ལས་མེད་པའི་འབྲུག་ཡུལ་གྱི་ས་ཁུལ་ནང་གི་ཀི་ལོ་མི་ཊར་2དང་ཕྱེད་ཀ་ཙམ་ལ་རྒྱ་ནག་གིས་སྤང་མདའ་ཟེར་བའི་གྲོང་གསེབ་ཅིག་གསར་བཟོ་བྱས་པའི་སྐོར་རྒྱ་ནག་གཞུང་འབྲེལ་CGTNབརྙན་འཕྲིན་ལས་ཁང་གི་ལས་རིམ་བཀོད་སྒྲིག་པ་མཐོ་གྲས་ཤན་ཤེ་ཝི་ཡིས་ཁོང་གི་ཊུའི་ཊར་བརྒྱུད་ལམ་ནང་ཁང་པ་གསར་པ་ཞིག་གི་མདུན། བོད་ཆས་སྤྲས་པའི་མི་ལ་རྒྱ་རིགས་དཔོན་རིགས་ཤིག་གིས་སྐད་ཆ་བཤད་བཞིན་པའི་འདྲ་པར་བཏོན་ཡོད་སྐོར་མངོན་གསལ་གནང་འདུག། རྒྱ་གར་ལྷོ་ཕྱོགས་པོན་ཌི་ཆེ་རི་ནང་གནས་སྡོད་བོད་དོན་མཁས་དབང་སྐུ་ཞབས་Cloud RB ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། I think it's a bad precedent. It reminds me that in October 1950, when the Chinese came, རྒྱ་གར་དུ་ཡོད་པའི་འབྲུག་གཞུང་གི་གཞུང་ཚབ་ཆེན་མོས། རྒྱ་ནག་གིས་འབྲུག་ཡུལ་གྱི་ས་ཁུལ་ནང་ཧམ་འཛུལ་བྱས་ཏེ་གྲོང་གསེབ་ཞིག་གསར་རྒྱག་བྱས་ཡོད་པར་ཁས་ལེན་མི་བྱེད་པ་ནི། ཕྱི་ལོ་1950ལོར་རྒྱ་ནག་གིས་བོད་ཀྱི་ཆབ་མདོ་ཁུལ་དུ་བཙན་འཛུལ་བྱས་རྗེས། བོད་གཞུང་གིས་ཞག་བདུན་ཕྲག་གསུམ་ཙམ་རིང་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་པ་ཡོངས་གྲགས་གནང་མེད་པར་དྲན་སྐུལ་བྱས་སོང་ལ། འབྲུག་གཞུང་གིས་དེ་སྔ་ཕྱི་ལོ་2017ལོར་སྐབས་འཕྲལ་རྒྱ་གར་གཞུང་ལ་རོགས་སྐྱོབ་ཡོང་བ་ཞུས་པ་ལྟར་ད་ལྟ་ཡང་གནང་རྒྱུ་གལ་ཆེན་པོ་ཡིན་པ་རེད། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ད་རེས་གནད་དོན་འདི་ཡིས་འབྲུག་ཙམ་མ་ཡིན་པར་རྒྱ་གར་ལ་ཡང་འཐབ་ཇུས་ཀྱི་ཐོག་ནས་དོ་ཕོག་ཆེན་པོ་ཞིག་འགྲོ་ངེས་ཡིན་པ་གསུང་གི་འདུག། ད་རྒྱ་ནག་གིས་ད་རྡོག་ལམ་ནང་ལོགས་ལ་ཡ་ཨ་ནི་འཛུགས་སྐྲུན་རྣམ་གྲངས་མང་པོ་ཅིག་སྤེལ་བསྡད་ཡོད་པ་འདི་ཨ་ནི་ཅིག་འབྲུག་ཙམ་མ་རེད། ཨ་ནི་རྒྱ་གར་ལ་ཡ་ཨ་ནི་ཅིག་འཐབ་ཇུས་ཀྱི་ཐོག་ནས་ཨ་ནི་དོ་ཕོག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ག་རེ་བྱས་ལབ་ན། འདི་རྒྱ་གར་གྱི་དེ་འདྲ་དེ་ཝེསྟ་བེང་གལ་མངའ་སྡེའི་ནང་ལོགས་ལ་ཡོད་པའི་ཨ་ནི་ས་ཆ་དེ་འདྲ་སི་ལི་གུ་རི་ལབ་ཡ་དེ་ཨ་ནི་ཅིག་ཐག་ཉེ་པོ་ཞེ་པོ་ཆགས་བསྡད་ཡོད་རེད། ས་ཆ་དེ་དང་དེ་ཡོད་ཙམ་པ་ད་སི་ལི་གུ་རི་ལབ་ཡ་དེ་ཨ་ནི་འཐབ་ཇུས་ཀྱི་ཐོག་ནས་ད་ཅིག་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལབ་ན། ཅིག་ཨིན་ཇི་ནང་ཞུ་བ་ཡིན་ན་སི་ལི་གུ་རི་དེ་ཨ་ནི་འཐབ་ཇུས་ཀྱི་ཨ་ནི་ཚིག་ཐོག་ནས་ཞུ་བ་ཡིན་ན་ཨ་ནི་ཅི་ཀེན་ནེག་ཞུ་གི་འདུག་བ། བྱ་དེ་མཇིང་པ་ནང་བཞིན་ཞུ་བ་རེད་ད། ད་བྱ་དེ་མཇིང་པ་དེ་ཨ་ནི་ཅིག་རྒྱ་ནག་གི་གལ་སྲིད་དམག་ཆེན་པོ་ཞིག་སླེབས་ནས་ཨ་ནི་བྱ་དེ་མཇིང་པ་དེ་གཏུབ་པ་ཡིན་པ་ཡིན་ན། གཏུབ་བདེ་པོ་ཞིག་ཡོད་རེད། དེ་བཞིན་གཏུབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་གར་གྱི་ཨ་ནི་བྱང་ཤར་ཁུལ་གྱི་ད་མངའ་སྡེ་མང་པོ་ཞེ་པོ་ཞིག་ད་ཨ་ནི་རྒྱ་ནག་གི་ད་ག་རེ་ཟ་ད་རྒྱ་གར་གྱི་ད་དེ་ཨ་ནི་རྒྱ་གར་གྱི་ས་བཀྲའི་ཐོག་ནས་ཨ་ནི་ཕར་ཅིག་འདུག་ཅིག་མེད་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ཨ་ནི་འཐབ་ཇུས་དང་དམག་དོན་གྱི་ཐོག་ནས་ཨ་ནི་ད་ལྟའི་གི་ད་རྒྱ་ནག་གི་ད་རྡོག་ལམ་ནང་ལོགས་རེད། ད་ག་ནང་བཞིན་གྱི་ད་གྲོ་མོའི་ནང་ལོགས་ལ་ཡ་ཨ་ནི། ད་ལྟ་དེ་ད་དམག་དོན་རེད། ད་ག་ནང་བཞིན་འཛུགས་སྐྲུན་གྱི་རྣམ་གྲངས་མང་པོ་ཞིག་སྤེལ་ཡ་དེ་རྒྱ་གར་ལ་འཐབ་ཇུས་ཐོག་ནས་ཉེན་ཁ་ཆེན་པོ་དེ་འདྲའི་ཅིག་ཐོག་ཆགས་བསྡད་ཡོད་རེད། ཁོང་གིས་ད་དུང་གཞི་རྩའི་ད་ལྟའི་ཆར་རྒྱ་ནག་གཞུང་གིས་འབྲས་ལྗོངས་དང་བལ་ཡུལ། འབྲུག། རྒྱ་གར་བཅས་ ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ནང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་ཇུས་སྤེལ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གིས་ད་བོད་ཟེར་བ་ཙམ་མ་ཟད་ད་ག་ནང་བཞིན་གྱི་ད་ས་ཁུལ་དེ་ཚོའི་ནང་ལོགས་ལ་ཡང་རྒྱ་སྐྱེད་རིང་ལུགས་སྤེལ་དགོས་ཡ་དེ་རྒྱ་ནག་གིས་ད་གཙོ་བོ་གཞི་འཛིན་ས་འདྲ་བོ་ཅིག་ད་ཐབས་ཇུས་ཀྱི་ཐོག་ནས་དེ་ག་རེ་མཐོང་གི་ཡོད་ལབ་ན། ཉི་མ་1950འི་ནང་ལོགས་ལ་ཡང་ད་ཅིག་མའོ་ཙེ་ཏུང་གིས་ད་ག་ནང་བཞིན་གྱི་ད་རྒྱ་ནག་གི་དམར་ཤོག་འགོ་ཁྲིད་མང་པོ་ཅིག་གིས་ད་ཐབས་ཇུས་ཀྱི་ཐོག་ནས་ད་དེའི་གཡས་གཡོན་དེ་ཨ་ནི་དབང་ག་འདྲས་སུ་སྡོད་དགོས་དེ་ལབ་དུས་ཙམ་པ་ཐབས་ཇུས་ཀྱི་ཐོག་ནས་ཁོང་ཚོས་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཅིག་བོད་དེ་ཨ་ནི་རྒྱ་ནག་གི་ལག་པ་ནང་བཞིན་རེད། ཨ་ནི་ཅིག་ལ་དྭགས་རེད། ད་ག་ནང་བཞིན་གྱི་འབྲུག་རེད། ཨ་ནི་ཅིག་འབྲས་ལྗོངས་རེད། ཨ་ནི་དེ་མོན་ཨ་རུ་ན་ཅལ་རེད། ཨ་ནི་དེ་ཚོ་ཅིག་ཨ་ནི་ལག་པ་དེ་གི་ཨ་ནི་མཛུ་གུ་ལྔ་ནང་བཞིན་རེད། བྱས་ཙང་ལག་པ་དེ་དབང་བསྡུས་ཐུབ་པ་ཡིན་པ་ཡིན་ན་ཨ་ནི་མཛུ་གུ་ལྔ་དེ་ཨ་ནི་རང་བཞིན་གྱི་འདུག་བྱས་ནས་དབང་བསྡུ་ཡག་གི་ཨ་ནི་བསྡུ་ཐུབ་པ་དང་ད་ག་ནང་བཞིན་གྱི་ད་བསྡུ་ཡག་གི་ཨ་ནི་དེ་འདྲའི་གི་བྱས་ནས་རྩིས་གཞི་ཅིག་འཆར་གཞི་འདུག་བསྟན་ཡོད་རེད། དེ་བཞིན་རྒྱ་གར་གྱི་བདེ་སྲུང་དམག་ཇུས་མཁས་པ་སྐུ་ཞབས་ཨ་མིད་བན་སལ་ལགས་ནས་ཀྱང་། རྒྱ་ནག་གིས་འབྲུག་དང་བོད་ལྟ་བུའི་ཞི་འཇམ་གྱི་རྒྱལ་ཁབ་ནས་ཁེ་ཕན་ལེན་ཐབས་བྱེད་ཀྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། I would like to mention that China has been taking advantage. གཞི་རྩའི་ད་རེས་གནས་ཚུལ་འདིའི་ཐོན་ཁུངས་ནི་རྒྱ་ནག་གཞུང་འབྲེལ་གསར་ལམ་ཞིག་ཡིན་སྟབས། གནས་ཚུལ་འདི་བདེན་པ་ཡིན་མིན་ཡང་ན་དཀྲོག་གཏམ་ཡིན་པ་མངོན་གསལ་མེད། ཡིན་ན་ཡང་། རྒྱ་ནག་གིས་འདས་པའི་ལོ་རྒྱུས་ནང་བོད་ལ་བཙན་འཛུལ་བྱས་ཏེ་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་བརྗོད་ཀྱི་ཡོད་ཙང་། འབྲུག་ཡུལ་ངོས་ནས་ཀྱང་ད་རེས་གནད་དོན་འདི་ཚབས་ཆེན་ཞིག་ལ་ངོས་འཛིན་གྱིས་རྒྱ་ནག་ལ་ཡ་ལན་བྱེད་དགོས་ཀྱི་རེད། རྩ་བའི་ད་རེས་རྒྱ་ནག་གཞུང་འབྲེལ་CGTN་གསར་ཁང་གི་ལས་བྱེད་ཤན་ཤི་ཝེ་གིས་ཁོང་གི་ཊུའི་ཊར་དྲ་ལམ་ཐོག་པང་ག་ཟེར་བའི་གྲོང་གསེབ་གསར་བཟོ་བྱེད་སའི་འབྲུག་ཡུལ་གྱི་ས་ཆ་དེ་རྒྱ་ནག་གི་ཡིན་སྐོར་བརྗོད་ཡོད་པའི་ཊུའི་ཊི་དེ་ཁོང་གི་ཊུའི་ཊར་དྲ་ཐོག་ནས་བསུབས་ཡོད་པ་རེད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཀའི་མུ་ལར་ལགས་ཀྱིས། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་སྐོང་ཚོགས་གནང་བའི་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཉན་ཞིབ་ཚོགས་འདུའི་ཐོག་མཉམ་ཞུགས་གནང་ཡོད་པ་དང་། འཇར་མན་མང་ཚོགས་ཀྱིས་བོད་དོན་ལ་ཐུགས་སྣང་ཤུགས་ཆེ་གནང་གི་ཡོད་པ་གསལ་སྟོན་བྱས་ཡོད་ལུགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། diesem Rahmen auch mit der Lage in Tibet befasst. སྤྱི་ཟླ་11ཚེས་18ཉིན་འཇར་མན་རྒྱལ་ས་འབར་ལིན་ནང་རྟེན་གཞི་བྱས་པའི་འཇར་མན་གྲོས་ཚོགས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ཉན་ཞིབ་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་རུ་རྟེན་གཞི་བྱས་པའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་ཁའི་མུ་ལར་ལགས་ཀྱིས་ཉན་ཞིབ་ཚོགས་འདུའི་ཐོག་རྒྱ་ནག་གཞུང་གིས་བོད་དེ་རྒྱ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་པ་མངོན་གསལ་གནང་འདུག། དེ་ཡང་ད་རེས་ཉན་ཞིབ་ཀྱི་ཚོགས་འདུ་འདི་བཞིན་འཇར་མན་ནང་ཡིན་སྟབས། འདི་ག་རླུང་འཕྲིན་ཁང་ནས་སྐུ་ཞབས་ཁའི་མུ་ལར་ལགས་ལ་ཚོགས་འདུ་གྲུབ་རྗེས་ཁོང་གིས་ད་རེས་ཉན་ཞིབ་ཐོག་གཙོ་བོ་གནད་དོན་ག་རེ་སྐོར་ངོ་སྤྲོད་བྱས་ཡིན་མིན་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་ན། Well, I also highlighted the recent case of the 36-year-old Tibetan woman Lhamo, ད་རེས་ཉན་ཞིབ་ཐོག་ངས་ཉེ་ཆར་ཁམས་འབྲི་རུ་རྫོང་གི་བོད་མི་ལོ་ན་36ཡིན་པ་ལྷ་མོ་ཟེར་བ་དེ་ཡིས་ཕྱི་ལོག་ཏུ་སྒོར་མོ་བསྐུར་ཡོད་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་དང་། ཁོང་རྒྱ་ནག་གི་བཙོན་ཁང་དུ་གཅར་རྡུང་བཏང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་ཡོད་པའི་གནད་དོན་དེ་ངོ་སྤྲོད་བྱས་ཡོད། འཇར་མན་གཞུང་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་གང་མགྱོགས་རྒྱ་ནག་དམར་ཤོག་གཞུང་ལ་གནད་དོན་འདིའི་འགན་འཁྲི་འཁྱེར་དགོས་པའི་ཐོག་ཁོང་ཚོར་དམ་དྲག་བཀའ་བཅད་གནང་དགོས་པའི་འབོད་སྐུལ་ཞུས་ཡོད། Yes, the parliamentarians were interested in the succession issue of the Dalai Lama. ད་རེས་འཇར་མན་གྲོས་ཚོགས་འཐུས་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ཀྱི་གནད་དོན་དང་། བོད་མཐོ་སྒང་གི་འཁྱགས་རོམ་དང་ཆུ་ཡི་འབྱུང་ཁུངས་ཀྱི་གནས་བབ། དེ་བཞིན་བོད་ཀྱི་སྐད་ཡིག་དང་ཆོས་ལུགས་རྩ་མེད་གཏོང་ཐབས་ཆེད་རྒྱ་ནག་གཞུང་གིས་བོད་པའི་དགོན་པ་ཁག་གི་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་རྒྱལ་སྤྱིའི་སྡིངས་ཆ་ཁག་གི་སྒང་བོད་པའི་གནད་དོན་ལ་ཐུགས་སྣང་ཇི་ཡོད་སོགས་ཀྱི་སྐོར་གྲོས་ཚོགས་འཐུས་མི་ཚོས་ཐུགས་སྣང་ཆེན་པོ་གནང་གི་ཡོད་པ་གསུངས་སོང་། These hearings on China in particularly are rather rare. They occur every once in a while, perhaps. གཞི་རྩའི་ཁོང་གིས་གསུངས་ན། འཇར་མ་ནིའི་གྲོས་ཚོགས་ནང་བོད་པའི་གནད་དོན་དང་འབྲེལ་བའི་སྐོར་ཉན་ཞིབ་ཚོགས་འདུའི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་དེ་ལོ་ལ་ཐེངས་གཅིག་ཙམ་མ་གཏོགས་རག་གི་མེད་ན་ཡང་། ད་རེས་མཉམ་ཞུགས་བྱེད་ཐུབ་པ་དེ་ཡིས་འཇར་མན་མང་ཚོགས་ཀྱིས་བོད་དོན་ལ་ཐུགས་སྣང་ཤུགས་ཆེ་གནང་གི་ཡོད་པ་གསལ་སྟོན་བྱུང་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་དབང་གནོན་འོག་ཡོད་པའི་བོད་མི་དང་ཤིན་ཅང་མི་རིགས་ཚོས་སོ་སོའི་ཡུལ་ནང་གནས་སྟངས་ཡར་རྒྱས་འགྲོ་སྲིད་པའི་རེ་བ་བཅངས་བཞིན་ཡོད་པ་ནི་བློ་སྟོབས་ཀྱི་རྣམ་པ་ཞིག་རེད། I think it's encouraging, and I would like to convey this encouragement also to the many Tibetans. དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་རེས་ཀྱི་ཉན་ཞིབ་ཚོགས་འདུ་འདི་ཡི་བརྒྱུད། རྒྱ་ནག་གཞུང་དང་དམར་ཤོག་རིང་ལུགས་ཀྱིས་རྒྱ་ནག་ནང་དང་བོད། ས་ཁུལ་གཞན་གྱི་ནང་དྲག་རྩུབ་ཀྱི་སྲིད་བྱུས་འཛིན་བཞིན་པ་འདི་དག་འཇར་མན་མང་ཚོགས་ཁྲོད་དུ་གོ་རྟོགས་རྒྱ་ཁྱབ་ཡོང་བའི་རེ་བ་དང་། འདི་འདྲའི་ཉན་ཞིབ་ཀྱི་ཚོགས་འདུ་རིགས་མ་འོངས་པར་མུ་མཐུད་མང་པོ་ཡོང་བའི་རེ་བ་ཡོད་གསུང་གི་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་འཛམ་གླིང་འདིར་ཁོང་ཁྲོ་དང་འཇིགས་སྣང་། ཕྲག་དོག་སོགས་རྙོག་དྲ་ཧ་ཅང་མང་པོ་ཞིག་བཟོ་གི་ཡོད་པ་བཀའ་གནང་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Now, today, on this planet, anger or jealousy, fear, I think really create a lot of problem. གོང་ས་མཆོག་གིས་འགྲོ་བ་མི་རྣམས་ནི་སྤྱི་ཚོགས་སེམས་ཅན་ཡིན་པས། མི་རེ་རེ་གི་འཚོ་གནས་དང་མི་ཚེའི་བདེ་སྐྱིད་ནི་སྤྱི་ཚོགས་ལ་བརྟེན་ཡོད་པ་གི་ཆ་ནས། སོ་སོའི་སྤྱི་ཚོགས་ལ་དོ་ཁུར་བྱེད་པ་ནི་དོན་དངོས་སུ་སོ་སོའི་འདོད་དོན་སྒྲུབ་པ་གི་ཐབས་ལམ་ཡག་ཤོས་ཡིན་པ་དང་། དེང་སང་འཛམ་གླིང་འདིར་ཁོང་ཁྲོ་དང་འཇིགས་སྣང་ཕྲག་དོག་སོགས་ཀྱི་རྙོག་དྲ་ཧ་ཅང་མང་བོ་ཟིག་བཟོས་བསྡད་ཡོད་པར་བརྟེན། རྡུལ་ཕྲན་མཚོན་ཆ་ཚུད་པ་གི་ཕྱིའི་གོ་མཚོན་ནི་ཞི་བདེ་གཏོར་བཤིག་གཏོང་མཁན་ཆགས་ཀྱི་ཡོད་ན་ཡང་། རང་བཞིན་གྱིས་མིའི་སེམས་ནང་ཁོང་ཁྲོ་དང་འཇིགས་སྣང་གིས་ཁེངས་བསྡད་པ་གི་ཁར། མཚོན་ཆ་འདི་རིགས་བཟོ་སྐྲུན་གྱི་ཐོག་འགྲོ་བ་མིའི་རྣམ་དཔྱོད་ཀྱི་ནུས་པ་ཡོད་ཚད་བེད་སྤྱོད་བཏང་བསྡད་ཡོད་སྟབས། ད་ཆ་འཛམ་གླིང་གང་སར་རྡུལ་ཕྲན་མཚོན་ཆ་མེད་པར་བཟོ་འདོད་པ་གི་མི་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་ཧ་ཅང་ཡག་པོ་དང་། དེ་མཚུངས་ང་ཚོས་འཛམ་གླིང་འདིར་དམག་དཔུང་མེད་པའི་ཁོར་ཡུག་ཟིག་བཟོ་རྒྱུར་བསམ་བློ་གཏོང་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ཡུ་རོབ་འཇར་མན་གྱི་ཕོ་ཛི་ཌམ་ས་གནས་སུ་རྟེན་གཞི་ཆགས་པའི་ཚན་རིག་པ་གྲགས་ཅན་ཨིན་ཤི་ཊན་གྱི་གླེང་སྟེགས་ནས་གོ་སྒྲིག་གནང་ནས། སྤྱི་ཟླ་11པ་གི་ཚེས་པ་25ཉི་མ་ཚན་རིག་དང་བྱམས་བརྩེ་གི་བརྗོད་གཞི་དང་འབྲེལ་བོད་མིའི་དབུ་ཁྲིད་གོང་ས་མཆོག་དང་རྩོམ་བྲིས་པ་དང་ཉམས་ཞིབ་པ་ཁག་ཅིག་སོགས་དང་ལྷན་ནས་དྲ་ལམ་བརྒྱུད་དེ་བཞུགས་སྒར་ཕོ་བྲང་ནས་གླེང་མོལ་གནང་ཡོད་ཅིང་། དེ་ལ་གོང་ས་མཆོག་ནས་བྱམས་བརྩེའི་བསམ་བློ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་གལ་གྱི་ཐོག་ལམ་སྟོན་ཕེབས་རྒྱུར། We all is a part of our community, so the loving kindness, on the basis of oneness, the feeling or belief, oneness of 7 billion human being. དོན་དངོས་ཐོག་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ལྟར་ན་ང་ཚོ་ཚང་མ་མཆེད་གྲོགས་མྱིང་སྲིང་ཆགས་ཡོད་པ་མ་ཟད། འཇིག་རྟེན་བྱེད་པོ་མི་འདོད་པ་གི་ཆོས་ལུགས་ལྟར་ན་ཡང་ང་ཚོ་ནི་རང་གི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཆགས་ཡོད་པར་བརྟེན། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཕན་ཚུན་བྱམས་བརྩེ་དགོས་རྒྱུ་གལ་ཆེན་རེད། ཆོས་ལུགས་ཚང་མས་སྙིང་རྗེ་དང་བྱམས་བརྩེའི་བསླབ་བྱ་གནང་གི་ཡོད་པས། དེང་སང་ཚན་རིག་པ་མང་བོས་ཀྱང་སྙིང་རྗེ་དང་བྱམས་བརྩེ་སོགས་ང་ཚོའི་འཕྲོད་བསྟེན་ལ་ཧ་ཅང་གལ་ཆེན་ཡིན་པ་གི་དོ་སྣང་སླེབས་འགོ་ཚུགས་ཡོད་ཅེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་གིས་ནང་སེམས་ཀྱི་ཞི་བདེ་མེད་པར་འཛམ་གླིང་ཞི་བདེ་ཡོང་ཐབས་མེད་པ་རེད་ཅེས་བཀའ་གནང་གི་འདུག། Without peace of mind, then world peace impossible. So now, inner peace, not thinking anything. No, thinking, realistic way. དེང་སང་གང་ས་གང་དུ་མི་ཚོས་འཛམ་གླིང་ཞི་བདེ་དགོས་པ་གི་རྣམ་འགྱུར་མཐོང་གི་ཡོད་ན་ཡང་། ང་ཚོས་ངེས་པར་དུ་བསམ་བློ་གཏིང་ཟབ་མོ་གཏོང་དགོས་ཀྱི་ཡོད། རང་བཞིན་གྱིས་ནང་སེམས་ཀྱི་ཞི་བདེ་མེད་པར་འཛམ་གླིང་ཞི་བདེ་ནི་ཡོང་ཐབས་མེད་པས། ནང་སེམས་ཀྱི་ཞི་བདེ་ནི་དངོས་ཡོད་དང་མཐུན་པ་གི་དགོངས་པ་བཞེས་ཐུབ་ན། ཁོང་ཁྲོ་དང་འཇིགས་སྣང་སོགས་ཇེ་ཉུང་དུ་འགྲོ་རྒྱུ་མ་ཟད། ང་ཚོ་ཚང་མ་འགྲོ་བ་མིའི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡིན་པ་དང་། ང་ཚོ་ཚང་མ་མཉམ་དུ་གནས་དགོས་པར་དགོངས་པ་བཞེས་པ་བརྒྱུད། ནང་སེམས་ཀྱི་ཞི་བདེ་ཡོད་པ་དང་འབྲེལ། འགྲོ་བ་མིའི་བྱ་བ་གང་སྒྲུབ་ཞི་བདེའི་རང་བཞིན་དང་ཕན་པའི་རང་བཞིན་དུ་འགྱུར་རྒྱུ་རེད་ཅེས་བཀའ་གནང་གི་འདུག་ཅིང་། གོང་ས་མཆོག་གིས་སྤྱི་ཟླ་12པ་གི་ཚེས་པ་3ནས་5བར་གྱི་སོག་པོའི་གསུང་ཆོས་ནི་སོག་ཡུལ་དུ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་ཐེམ་སྤང་བཀའ་རྒྱ་བཏང་ཡོད་པར་བརྟེན། དུས་ཚོད་ངེས་མེད་ཀྱི་བར་ཕར་འགྱངས་གནང་ཡོད་པ་དང་། སྤྱི་ཟླ་12པ་གི་ཚེས་པ་9ཉི་མ་འགྲོ་བ་མིའི་འཚོ་གནས་ཀྱི་ཆེད་དུ་བྱམས་བརྩེའི་དགོས་མཁོ་ཟེར་བ་གི་བརྗོད་གཞི་དང་འབྲེལ། གོང་ས་མཆོག་གིས་ཨ་མི་རི་ཁ་གི་ཨེ་མོ་རི་གཙུག་ལག་སློབ་ཆེན་གྱི་མཁས་པ་ཁག་ཅིག་དང་ལྷན་ནས་གླེང་མོལ་གནང་གཏན་འཁེལ་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཨ་རིའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་སྐུ་ཞབས་རོ་བར་ཌེ་སོ་ལགས་ཀྱིས། ཨ་མི་རི་ཀ་ནི་བོད་དང་བོད་མིའི་མཉམ་དུ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ལ་དྲག་གནོན་མཚམས་འཇོག་དགོས་ཤིང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་དགོས་འདུན་བཏོན་གནང་འདུག། གནས་ཚུལ་རྒྱས་པ་ཨ་མི་རི་ཀ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་རོ་བར་ཌེ་སོ་ལགས་ཀྱིས་ཕྱི་ཟླ་11གི་ཚེས་19ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་བོད་པའི་གཞོན་སྐྱེས་མི་སྣ་ཁག་ཅིག་དང་གླེང་མོལ་གྱི་ལས་རིམ་ཐོག། རྒྱ་ནག་གཞུང་གིས་བོད་པ་དང་ཡུ་གུར་མི་རིགས་བཅས་ཀྱི་ཐོག་གཞི་རིམ་གྱི་ཐོབ་ཐང་མ་སྤྲད་པར་དམ་དྲག་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་གིས་མི་རིགས་རྩ་བརླག་གི་སྲིད་བྱུས་བཟུང་སྟེ། ཆོས་དང་སྐད་ཡིག་རིག་གཞུང་རྩ་བརླག་གཏོང་བ་དང་། རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་བྱེད་ཀྱི་ཡོད་པར་སྐྱོན་བརྗོད་གནང་ཡོད་པ་རེད། So we call on the PRC to free the 11th Panchen Lama as recognized by His Holiness. We also ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་རིན་པོ་ཆེ་གློད་གྲོལ་དགོས་པ་དང་། ཁོང་ལ་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། བོད་མི་ནང་པ་དང་དེ་བཞིན་ཆོས་དད་ཅན་གཞན་ཁག་ལ་རང་རང་གི་ཆོས་ལུགས་ཁག་ལ་རང་དབང་སྒོ་ནས་ཉམས་ལེན་བྱེད་བཅུག་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། བོད་དོན་དམིགས་བསལ་སྐུ་ཚབ་རོ་བར་ཌེ་སོ་མཆོག་གིས་ད་དུང་རྒྱ་ནག་དམར་ཤོག་ཚོགས་པར་ཆོས་དད་ཐོག་ཐེ་བྱུས་བྱེད་རྒྱུའི་བདག་དབང་སུས་ཀྱང་སྤྲད་མེད་ཅིང་། Throughout the Tibetan areas of China, the government threatens both Tibetans' way of life. རྒྱ་ནག་མངའ་ཁོངས་སུ་འཛིན་སྐྱོང་བྱས་པའི་བོད་མིའི་ས་ཁུལ་ཁག་གི་ནང་དུ། རྒྱ་ནག་གཞུང་གིས་བོད་མིའི་མི་ཚེ་འཚོ་གནས་བྱ་ཕྱོགས་དང་ནང་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ལ་ཉེན་ཁ་བཟོ་བཞིན་ཡོད་ཅིང་། ཨ་མི་རི་ཀའི་གཞུང་གིས་འདིའི་ཐད་ཁག་ཁག་འདོད་ཀྱི་མེད་ལ། འདོད་ཐབས་མེད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་དང་། ཡུ་གུར་དང་ཀ་ཛག་མི་རིགས་གཙོས་ཁ་ཆེའི་རྗེས་འབྲང་པ་དང་ཡེ་ཤུ་དང་ཧྥ་ལུན་གུང་སོགས་ཆོས་དད་ཅན་རྣམས་ལ་གདུག་རྩུབ་ཀྱི་སྲིད་བྱུས་གཅིག་གྱུར་འཛིན་གྱི་ཡོད་པར་སྐྱོན་བརྗོད་བྱས་ཡོད་པ་རེད། The United States stands with Tibet and with Tibetans. From the passage of the Tibetan Policy Act in 2002 and the Reciprocal Access to Tibet Act of 2018, ང་ཚོ་བོད་དང་བོད་མི་མཉམ་དུ་ལངས་ཡོད་ཅིང་། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་2002་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་2018་འབྲུ་དོན་ཁག་དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་རོགས་སྐྱོར་ལས་གཞི་ཁག་བརྒྱུད་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་ཉམས་ཉེས་སུ་འགྲོ་བཞིན་པར་འཐབ་རྒོལ་གྱི་ལས་དོན་སྤེལ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་བོད་དོན་དམིགས་བསལ་སྐུ་ཚབ་མཆོག་གིས་བོད་པའི་གཞོན་སྐྱེས་མི་རབས་ཚོར་གསུང་བཤད་གནང་བའི་སྐབས་ལ། བོད་མི་གཞོན་སྐྱེས་ཚོས་སྤྱི་ཚོགས་དང་ཆབ་སྲིད་ལས་དོན་ཐོག་ལ་དོ་ཁུར་ཆེ་ཙམ་བླངས་ནས། བོད་དོན་ཐོག་ལ་འགན་འཁུར་གཙོ་བོ་བོད་མི་ཚོས་བཞེས་ནས་ཨ་རི་གཙོས་པའི་གཞུང་དང་མང་ཚོགས་ཁག་ལ་ཞུ་སྐུལ་དང་རྒྱབ་སྐྱོར་འཚོལ་ཐབས་བརྒྱུད་བོད་དོན་ཐད་ཚང་མས་མཉམ་རུབ་གནང་དགོས་པ་འདི་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། His Holiness' middle way approach provides a pragmatic solution to this seemingly intractable conflict. བོད་དོན་དཀའ་རྙོག་སེལ་བའི་ཐབས་ལམ་ཡག་ཤོས་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བའི་དབུ་མའི་ལམ་གྱི་ཐབས་ལམ་དེ་ཡིན་པ་དང་། གདོང་དང་གདོང་བསྟན་ནས་ཕན་ཚུན་གཉིས་ཕན་གཅིག་རང་རྒྱལ་གཞན་ཕམ་ཟེར་སྐད་ཆ་དེ་མེད་པ་བྱས། གཉིས་ཕན་གཅིག་ད་ཐབས་ལམ་གྱི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡག་ཅིག་ཡོང་གི་རེད་བསམ་ནས་ཡིད་ཆེས་ཡོད་ལ། ཡོང་གི་ཡོད་པའི་ཅིག་ཚད་མ་རུ་ག་རོ་ཞིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་ཚོས་ཨ་ད་དབུ་མའི་ལམ་ཟེར་ནས་བཤད་བསྡད་ཡ་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད་གནས་སྟངས་འདུག་བོད་མི་གཞོན་སྐྱེས་གཅིག་གིས་སྲིད་འཛིན་ཁྲོམ་མཆོག་གིས་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུར་ནར་འགྱངས་སུ་ལུས་པའི་རྒྱུ་མཚན་ཇི་ཡིན་བཀའ་འདྲི་ཞུས་པའི་སྐབས། དམིགས་བསལ་སྐུ་ཚབ་ཌེ་སི་ཊོ་མཆོག་གིས། ཁོང་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཆེད་བསྐོ་གཞག་གནང་བ་ཡིན་པས། བོད་དོན་དམིགས་བསལ་སྐུ་ཚབ་ཡོད་མིན་ལ་མ་ལྟོས་པར་ཕྱི་སྲིད་ལས་ཁུངས་ནས་བོད་དོན་ཐོག་ལ་ལས་དོན་མུ་མཐུད་གནང་བཞིན་ཡོད་ཅིང་། ཁོང་གི་ངོས་ནས་བོད་མི་རྣམས་ལ་མིང་དོན་མཚུངས་པའི་དོན་དམ་གྱི་རང་སྐྱོང་ཡོང་ཐབས་སུ་ཕྱག་ལས་རྒྱུན་མཐུད་ནས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མི་ཡི་ཐོབ་ཐང་ལས་འཛོལ་གྱི་གནད་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེ་ཡི་ཕྱག་རོགས་མཚན་གནས་ཡོད་པ་སྐུ་ཞབས་རོ་བར་ཌེ་སི་ཊོ་མཆོག་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་འབྲུ་དོན་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་ཕྱི་ཟླ་10་པའི་ཚེས་14་ཉིན་ཨ་མི་རི་ཀའི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཏུ་བསྐོ་གཞག་གནང་བ་ཞིག་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་གདན་ཞུས་ཀྱིས་མཐོ་གྲས་དཔོན་རིགས་དང་མཇལ་འཕྲད་གནང་ཡོད་པ་ནི། མི་མང་ནས་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་བོད་མི་ཡི་ཆབ་སྲིད་དབུ་ཁྲིད་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་རི་གི་ཕྱི་སྲིད་ལས་ཁུངས་རེད། ད་ལན་ཕོ་བྲང་དཀར་པོ་ནས་བོད་མི་སྒྲིག་འཛུགས་བྱས་ནས་མང་གཙོ་བདམས་བཞག་པའི་སྲིད་སྐྱོང་ཁོ་རང་ཚོ་ངོས་ལེན་གནང་བ་དེ་ང་ཐུགས་རྗེ་ཆེ་གནང་ཞུ་ཡིན་ལགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ནས་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་དུ་མཐོ་གྲས་དཔོན་རིགས་ཁག་ཅིག་དང་ཕྱི་ཟླ་11་གི་ཚེས་20་ཉིན་མཇལ་འཕྲད་གནང་ཡོད་པ་རེད། འདི་ནི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་བོད་མིའི་དབུ་ཁྲིད་ཞིག་གིས་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་ཆེས་མཐོའི་དཔོན་རིགས་དང་མཇལ་འཕྲད་གནང་བ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཟླ་བ་སྔོན་མ་དེ་ལ་ཨ་རི་གི་ཕྱི་དྲིལ་ལས་ཁུངས་ནང་ལ་ཤར་རྒྱག་འགྲོ་ཡ་བྱུང་བ་རེད་བ། དེ་ནས་ད་ལན་ཕོ་བྲང་དཀར་པོ་ནང་ལ་ཕེབས་ཤོག་གཞུང་འབྲེལ་རང་ཐོག་ནས་ཡིན། བྱས་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་ཀ་གི་ལས་ཁུངས་ནས་སྐུ་ཚབ་ཡོད་པ་བྱས། ང་ཚོ་ད་ཕལ་ཆེར་ཆུ་ཚོད་1་མན་ཚོགས་འདུ་ཚོགས་པ་ཡིན། འདི་བྱས་བྱས་ད་ལན་ག་རེ་ཟེར་དགོས་རེད་ད། མ་འོངས་པ་སྲིད་སྐྱོང་དང་བཀའ་ཤག་སུ་ཕེབས་པ་ཡིན་ན་ཡང་ད་ལོ་9་ལ་སྒོ་རྡུང་རྡུང་བྱས་ཕྱོགས་གཅིག་ལོ་60་ཟིན་ག་རེད་བ། སྒོ་ཕྱེ་ཐུབ་པ་འདི་ད་ཡག་པོ་བྱུང་སོང་བསམ་བསམ་བརྗོད་རེད་བ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་ཨ་མི་རི་ཀའི་ཕོ་བྲང་དཀར་པོའི་ནང་ཕྱི་ཟླ་11་གི་ཚེས་20་ཉིན་མགྲོན་འབོད་བྱུང་བ་ལྟར། སྲིད་འཛིན་ལས་ཁུངས་དང་སྲིད་འཛིན་གཞོན་པའི་ལས་ཁུངས་ཀྱི་སྐུ་ཚབ་ལྷན་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཞིང་འབྲོག་མི་མང་ས་ཡ་ཕྱེད་ཀ་ལྷག་ལ་བཙན་དབང་སྒོ་ནས་ངལ་རྩོལ་གྱི་སྦྱོང་བརྡར་སྤྲོད་དེ། ཤིན་ཅང་ཡུ་གུར་མི་རིགས་ཚོའི་གནས་སྟངས་དང་གཅིག་གྱུར་བཟོ་གི་ཡོད་པ་དང་། བོད་མིའི་ཆོས་དད་རང་དབང་དང་འགྲོ་བ་མི་ཡི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ། བོད་ཀྱི་ཁོར་ཡུག་སྣོད་བཅུད་ལ་གཏོར་སྐྱོན་བཏང་བ། ལྷག་པར་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ལམ་ལུགས་ནང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཀྱི་ཡོད་པ་སོགས་བོད་ནང་གི་ད་ལྟའི་ཛ་དྲག་གི་གནད་དོན་ཐོག་ལ་བཀའ་མོལ་གནང་ཐུབ་པ་བྱུང་སོང་ཞེས། མཇལ་འཕྲད་གྲུབ་མ་ཐག་སྲིད་སྐྱོང་མཆོག་གིས་ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པར་ངོ་སྤྲོད་གནང་བྱུང་། ད་ལྟ་ལས་བྱེད་གཅིག་ད་ད་རེས་ཞོགས་ཀས་རང་སྲིད་འཛིན་མཉམ་དུ་རང་ཚོགས་འདུ་ལ་ཕེབས་ཤག་སང་ཉིན་ཕེབས་ཀྱི་ཡིན་གསུངས་འདུག་ང་ཚོའི་ བོད་མི་ཡོངས་ནས་ཨ་ནི་འཚམས་འདྲི་ཞུ་རོགས་གནང་། ད་ལྟ་བར་དུ་སྲིད་འཛིན་ནས་ཨ་ནི་རྒྱ་ནག་ལ་ཅིག་ཡོད་རེད་བ། ཨ་ནི་མཁྲེགས་པོ་ཞེ་དྲག་གནང་སོང་། ད་ནས་སྲིད་འཛིན་གཞོན་པ་དང་ཨ་ནི་ཕྱི་སྲིད་བློན་ཆེན་གྱིས་ཨ་ནི་བོད་རང་བོད་བྱས་བོད་ནང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཆོས་དད་རང་དབང་དགོས་ཀྱི་ཡོད་པ། རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་གནང་སོང་། རོགས་དངུལ་བསྩལ་བའི་ཤུགས་ཆེན་པོ་ཞེ་དྲག་གནང་སོང་། འདི་མུ་མཐུད་ནས་གནང་རོགས་གནང་ཟེར་བ། ད་ལྟ་བར་དུ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཞེས་འདི་ཞུ་ཡས་བྱུང་སོང་། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཇོ་བྷའི་ཌེན་གྱི་དབུ་ཁྲིད་འོག་ཨ་མི་རི་ཀའི་གཞུང་འཛིན་ངོས་ནས་རྒྱ་ནག་ཐོག་ལ་སྲིད་བྱུས་ག་འདྲ་འཛིན་མིན་ཐད། བོད་མིའི་ཁྲོད་དུ་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་གི་ཡོད་ཀྱང་། ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནས་བོད་དོན་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་རྒྱབ་སྐྱོར་བསྟུད་མར་གནང་སྟེ། ད་བར་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་དང་། བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་བཅས་གཏན་འབེབས་གནང་ཡོད་ལ། བོད་དོན་སྲིད་བྱུས་ཀྱི་བསྐྱར་བཅོས་ཁྲིམས་ཡིག་འདི་མགྱོགས་མྱུར་གཏན་འབེབས་དགོས་པའི་གྲོས་ཚོགས་འོག་མ་ནས་ཉེ་ལམ་གྲོས་ཆོད་སྣོན་འཇོག་གནང་པ་ཡང་བྱུང་ཡོད་པ་རེད། ང་ཚོ་བོད་དོན་ཐོག་ལ་ནི་ཨ་རི་གཞུང་ནས་མུ་མཐུད་ནས་དེ་སྔ་ལ་ལྷག་མེད་ན་ཡང་དེ་སྔ་ནང་བཞིན་རྒྱབ་སྐྱོར་གནང་གི་རེད་དེ་ངས་ཡིད་ཆེས་ཡོད་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞེས་ཞུ་ཡ་ལགས། ཨ་མི་རི་ཀའི་གཞུང་འཛིན་འདིའི་སྐབས་ལོ་འཁོར་སྙན་ཐོའི་ནང་། གཞུང་འཛིན་སྔ་མ་ཁག་དང་མི་འདྲ་བར་བོད་འདི་དམག་དོན་དྲག་གནོན་གྱི་འཛིན་བཟུང་འོག་ཡོད་ཞེས་བཀོད་པ་ནི། ཨ་མི་རི་ཀའི་གཞུང་གིས་བོད་ཐོག་ལ་སྲིད་བྱུས་དང་ལྟ་ཕྱོགས་ལ་ཁྱད་པར་ཕྲན་བུ་ཕྱིན་པ་ཕྱོགས་གཉིས་ཀ་ནས་ངོས་འཛིན་གནང་གི་ཡོད་པ་རེད། ཕྱི་སྲིད་ལས་ཁུངས་ཀྱིས་ད་ལོ་འཁོར་གྱི་རྒྱ་ནག་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། འདི་ནང་ལ་ཡིན་པ་ཡིན་ནའི་བོད་འདི་ཨ་ནི་ཁ་སོ་དྲག་གནོན་འཛིན་བཟུང་འོག་ལ་གནས་ཡོད་རེད། Military Occupation of Tibet ཟེར་ཏེ་ཕལ་ཆེར་ཐེངས་དང་པོ་རེད། འདི་གའི་ཚང་མ་ད་ཕོ་བྲང་དཀར་པོ་ནས་མཁྱེན་པའི་ཐོག་ནས་གནང་གི་ཡོད་པ་དང་ཁོ་རང་ཚོ་བཀའ་འཁྲོལ་ཡོད་པའི་ཐོག་ནས་གནང་གི་ཡོད་པ་བརྗོད་ཡོད་རེད་བ། འདི་གསལ་པོ་ཞེ་དྲག་གསུང་གི་འདུག་འདི་ཡོང་དུས་སྐབས་ལ་ཨ་ནི་ང་རང་ཚོ་གི་གནས་སྟངས་ལ་ཨ་ནི་རྒྱབ་སྐྱོར་འདི་ཨ་ནི་མུ་མཐུད་ནས་གནས་རེད་ཤག་ཅེས་ཞུ་ཡ་ལགས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཕོ་བྲང་དཀར་པོའི་མདུན་ནས་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། བོད་པའི་སྤྱི་ཚོགས་ཁྲོད་ཁྱིམ་ཚང་ནང་གི་དྲག་སྤྱོད་རིགས་ཡོད་པ་ངོས་འཛིན་བྱ་རྒྱུ་གལ་ཆེ་ཡིན་པ་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོ་དང་བསྟུན་གླེང་སློང་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བ་བཞིན་ལོ་ལྟར་སྤྱི་ཟླ་11པའི་ཚེས་25ཉིན་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོའམ། International Day for Elimination of Violence Against Women ཞེས་འཛམ་གླིང་ས་ཕྱོགས་གང་སར་བུད་མེད་ཀྱི་རང་དབང་དང་འདྲ་མཉམ་སོགས་དང་འབྲེལ་བའི་རྣམ་པར་འདྲ་མིན་གྱི་ལམ་ནས་སྲུང་བརྩི་བྱེད་ཀྱི་ཡོད་པ་དང་ཕྱོགས་མཚུངས། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་ཉིན་མོ་འདི་ནས་བཟུང་ཉིན་གྲངས་16རིང་ཕོ་མོ་དབྱེ་འབྱེད་གཞིར་བྱས་ཀྱི་དྲག་སྤྱོད་འགོག་ཐབས་ལས་འགུལ་ཞེས་འགོ་འཛུགས་གནང་ཞིང་། ཉིན་དང་པོའི་ལས་འགུལ་ཐོག་ཕོ་མོ་དབྱེ་འབྱེད་དང་དྲག་སྤྱོད་འགོག་ཐབས་ཐད་ཕྱག་ལས་གནང་མཁན་བུད་མེད་ཁག་ཅིག་གདན་ཞུས་ཀྱིས་དྲ་ལམ་བརྒྱུད་བུད་མེད་ཚོར་དྲག་སྤྱོད་འགོག་ཐབས་དང་འབྲེལ་བའི་བགྲོ་གླེང་གནང་སོང་། སྐབས་དེར་དབྱིན་ཡུལ་གྱི་ཨོག་སི་ཕོརޑ་གཙུག་ལག་སློབ་ཆེན་གྱི་རྒྱ་ནག་ཞིབ་འཇུག་ཚན་པའི་དགེ་རྒན་འབུམ་རམས་པ་ཧམ་ས་ར་ཇན་ལགས་ཀྱིས། བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ཁྱབ་ཆེ་ཆུང་གང་འདྲ་ཡོད་མེད་སྐོར་གསུང་བཤད་གནང་བའི་ནང་། One thing that struck me when I was conducting research on domestic violence in one part of Amdo. ངོས་ཀྱིས་བོད་མིའི་སྤྱི་ཚོགས་ཁྲོད་ཕོ་མོ་དབྱེ་འབྱེད་དང་ཁྱིམ་ཚང་ནང་གི་དྲག་སྤྱོད་སྐོར་ཞིབ་འཇུག་བྱས་པའི་སྐབས། ཞིབ་འཇུག་དེའི་ནང་གྲངས་ཚད་ཙམ་མིན་པར་རྒྱུས་ལོན་གཏིང་ཟབ་མོ་བྱས་པ་ཡིན་ལ། ལྷག་པར་དུ་ངོས་ཀྱིས་བོད་ཨ་མདོའི་ས་ཁུལ་ཞིག་ལ་ཁྱིམ་ཚང་ནང་གི་དྲག་སྤྱོད་སྐོར་ཞིབ་འཇུག་བྱས་ཏེ། མི་སུ་འདྲ་ཞིག་ལ་སྐད་ཆ་དྲིས་དུས་དྲག་སྤྱོད་ཀྱི་འཚེ་བ་མྱོང་པའི་ལོ་རྒྱུས་རེད་འདུག་པས། ངོས་རང་ཧང་སངས་དགོས་བྱུང་སོང་ལ། བཅར་འདྲི་ཞུ་ཡུལ་དེ་དག་ལ་ཁྱིམ་ཚང་གི་དྲག་སྤྱོད་ཕོག་པའི་ལོ་རྒྱུས་མང་པོ་ཞིག་བཤད་རྒྱུ་འདུག་པ་མ་ཟད། འཚེ་བ་ཚབས་ཆེན་མྱངས་མྱོང་བའི་ལོ་རྒྱུས་ཡང་འདུག་དེར་བརྟེན་བོད་ཁུལ་དུ་ཁྱིམ་ཚང་ནང་གི་དྲག་སྤྱོད་རིགས་ཁྱབ་ཆེན་པོ་ཡིན་པ་གོང་ཞུས་ཞིབ་འཇུག་ལས་སེལ་ཐུབ་ཅེས་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ལས་འགུལ་སྤེལ་མཁན་གྲོགས་མོ་ཞེས་པའི་ཚོགས་པ་འགོ་འཛུགས་གནང་མཁན་དཔལ་ཡོན་ལགས་ཀྱིས། These issues never gained any prominence in the society and བཙན་བྱོལ་བོད་མིའི་གནས་ཡུལ་རྒྱ་གར་དུ་བོད་མིའི་གཞིས་ཆགས་ཁག་ཏུ་སྐོར་སྐྱོད་ཀྱིས་ཕོ་མོ་འདྲ་མཉམ་མེད་པའི་དཀའ་རྙོག་གླེང་སློང་བྱས་པ་ཡིན། སྐབས་དེར་ང་ཚོའི་སྤྱི་ཚོགས་ནང་ཕོ་མོ་འདྲ་མཉམ་གྱི་གོ་རྟོགས་ཞན་པོ་ཡོད་པ་ཤེས་རྟོགས་བྱུང་ཞིང་། འོན་ཀྱང་ང་ཚོ་ཡི་སྤྱི་ཚོགས་ཀྱི་ཤུགས་རྐྱེན་ལ་བརྟེན་ནས་ཕོ་མོ་འདྲ་མཉམ་ཡིན་ཚུལ་བཤད་མཁན་དུ་མ་ཞིག་འདུག་འོན་ཀྱང་དོན་དངོས་ཐོག་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་དེའི་རིགས་མངོན་གསལ་དོད་པོའི་ངང་གླེང་སློང་བྱེད་ཐུབ་ཀྱི་མེད་པ་དང་། འཚེ་བ་མྱོང་མཁན་མང་པོ་ཞིག་ལ་དྲང་བདེན་གྱི་ཐག་གཅོད་བྱུང་མེད་པར་འགྲེལ་བརྗོད་གནང་སོང་། ཡང་ཉེ་ལམ་སྤྱི་ཟླ་9པའི་ནང་བོད་རྒྱལ་རོང་གི་བུ་མོ་ལྷ་མོ་ལགས་རང་གི་ཁྱོ་ག་ཡིས་མེ་བསྲེགས་བཏང་སྟེ་རྨས་སྐྱོན་ཚབས་ཆེན་ཕོག་ནས་མཐར་རྐྱེན་འདས་སུ་ཕྱིན་པའི་དབང་གིས་རྒྱལ་སྤྱིའི་རང་བཞིན་གྱི་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་ནག་ནང་དུ་བུད་མེད་ཀྱི་རང་དབང་སྲུང་སྐྱོབ་ནི་ཧ་ཅང་གི་ཞན་པོ་ཡོད་པའི་དབང་གིས་གནས་ཚུལ་དེ་འདྲ་ལྷག་གི་ཡོད་པ་ཐེར་འདོན་བྱས་འདུག་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཕོ་མོ་དབྱེ་འབྱེད་དང་ཁྱིམ་ཚང་ནང་གི་དྲག་སྤྱོད་རིགས་ལ་གདོང་ལེན་བྱེད་པར། ཐོག་མར་ཚང་མས་དཀའ་ངལ་དེ་ངོས་བཟུང་སྟེ་ཕྲུ་གུ་ཆུང་དུས་ནས་དེ་འབྲེལ་ཤེས་ཡོན་སྤྲད་དགོས་གལ་ཆེ་བའི་སྐོར་འགྲེལ་བརྗོད་གནང་གི་འདུག། Victim blaming ལབ་ཡོད་ད་བྱུང་ས་དེ་ལ་ང་ཚོའི་གི་ག་ལབ་དགོས་རེད་ད་ཅིག་སྡུག་ཅག་མ་བརྩིས་བྱས་ཁོང་ཚོའི་གི་དཀའ་སྡུག་དེ་ཚོ་ང་ཚོས་དང་པོ་ཡར་ཚུར་ལ་ཉན་ཁོང་ཚོ་ལ་ཡིད་ཆེས་བྱས་ད་ད་ག་ནང་བཞིན་གྱི་ཨ་ནི་དེ་འདྲའི་ག་ལ་རོགས་རམ་གང་ཐུབ་ཐུབ་ཅིག་བྱེད་ཐུབ་ན་ཨ་ནི་དེ་འདྲ་ཅིག་སྤྱི་ཚོགས་ཅིག་ང་ཚོས་བསྐྲུན་ཐུབ་པ་ཡིན་ན་མ་འོངས་པ་ད་ག་ལབ་དགོས་རེད་ཕོ་མོ་དབྱེ་འབྱེད་ཀྱི་དང་འབྲེལ་བའི་འཚེ་བའི་གི་རིགས་ག་ད་ང་ཚོས་གི་གང་ལྟར་ད་མེད་པ་མ་བཟོས་ནས་at least ད་ཉུང་བ་ཅིག་འགྲོ་གི་རེད། གཞན་ཡང་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོ་ཡི་བྱུང་རྐྱེན་གཙོ་བོ་ནི། ཕྱི་ལོ་1960ལོ་ཡི་ཕྱི་ཟླ་11པའི་ཚེས་25ཉིན་ཌོ་མི་ནི་ཁན་སྤྱི་མཐུན་རྒྱལ་ཁབ་ནང་སྲིད་དབང་སྒེར་འཛིན་པར་ངོ་རྒོལ་བྱེད་མཁན་བུད་མེད་ལས་འགུལ་བ་སྤུན་གསུམ་ལྐོག་གསོད་བཏང་བའི་རྐྱེན་གྱིས་ཕྱི་ལོ་1981ལོ་ནས་བཟུང་བུད་མེད་ཀྱི་རང་དབང་འཐབ་རྩོད་པ་ཚོས་གོང་ཞུས་བུད་མེད་སྤུན་གསུམ་ལ་ལོ་ལྟར་རྗེས་དྲན་ཞུས་གནང་གི་ཡོད་འདུག་ཅིང་། དེ་ནས་ཕྱི་ལོ་1999ལོ་ཡི་ཕྱི་ཟླ་11པའི་ཚེས་25ཉིན་མཉམ་འབྲེལ་རྒྱལ་ཚོགས་ནས་ཉིན་འདིར་རྒྱལ་སྤྱིའི་བུད་མེད་ལ་མནར་གཅོད་འགོག་ཐབས་ཀྱི་ཉིན་མོ་ཞེས་འཆར་འགོད་ཀྱིས་ཕྱི་ལོ་2000ལོ་ནས་བཟུང་ཉིན་འདི་དངོས་སུ་སྲུང་བརྩི་ཞུས་ཏེ་ད་བར་མི་ལོ་20ཕྱིན་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདི་ཡི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་ཨོ་སི་ཀྲི་ལི་ཡའི་ནང་གནས་བཞུགས་བོད་ཀྱི་གླུ་བ་བསྟན་འཛིན་ཆོས་རྒྱལ་ལགས་ཀྱིས་བཏང་གནང་བའི་བར་དོ་ཞེས་པའི་གླུ་གཞས་འོད་སྡེར་དེ་བཞིན་ཨ་རིའི་གྷི་རེ་མི་ཞེས་པའི་སྙན་གྲགས་ཆེ་བའི་གཟེངས་རྟགས་ཀྱི་འོས་གཞིའི་ནང་འདེམས་ཐོན་བྱུང་བའི་དུས་ཚོད་དང་བསྟུན་ནས་ཁོང་གིས་བཏང་གནང་བའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།